ཁྲག་གི་ཟས་དེ་ཤུགས་རྐྱེན་རྒྱག་ཡག་འདྲ་བོ་དེ་འདྲའི་འདྲ་བོ་ཅིག་ཡིན་ས་ཁོ་ཞེ་དྲག་གི་ཐེབས་མི་འདུག་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ། སྐྲ་སྐད་ཀྱི་རྒྱལ་པོ་ཆོས་ཀྱི་རྒྱལ་པོ་གཉིས་རྒྱ་གར་ལ་ཡོང་གི་རེད་ཟེར་ལུང་བསྟན་ཡོད་རེད་ཟེར་གྱི་འདུག་ད་དེ་འདྲ་བོ་འདུག་ད། ཡིན་ན་ཡང་ཁོ་ཆོས་དེ་ནང་པ་མ་རེད་ལབ་ཤག་ཆོས་ལུགས་མ་འདྲ་བ་གསུམ་འདུག་བ། ཁོ་རང་ཚོ་ལུང་པ་གི་ཆོས་ལུགས་དེ་དུས་ཁ་ཆེ་དར་ཡོད་མ་རེད་བ། ད་ལྟ་སྐྲ་སྐད་དང་པ་ཤི་དེ་གའི་སྐབས་དེ་དུས་ཁ་ཆེ་སྟོན་པ་མ་བྱོན་པའི་སྔོན་ཡིན་ཚར་དུས་ཁོ་ཚོ་གདོད་མའི་ཆོས་ལུགས་ཁྱིམ་ཚང་དེ་འདྲ་འདུག་མེད། དེ་ནས་གྷི་རིག་གི་ལུགས་སྲོལ་འདྲ་བོ་དེ་འདྲའི་ཁོ་ཚོ་གཅིག་ཡོད་ས་རེད། དེ་ནས་ད་ནང་གསེས་བཞི་པ་དེ་རེད། ནང་གསེས་བཞི་པ་དེ་ལ་ཨ་རབ་ཨ་མ་ཡ་ཏི་ཟེར་ཡོད་གི། ད་དེ་རྒྱལ་པོ་གི་མིང་ཡིན་ན་རྒྱལ་ཁམས་གི་མིང་ཡིན་ན་ཞེ་དྲག་མགོ་ཚོས་མི་འདུག་དེ་འདྲའི་རྗེས་ལ་རྒྱལ་པོ་མི་ཐོག་དགུ་བྱུང་ཤག་ཕྱི་ལོ་711་ནས་750་གི་བར་ལ། ཨ་རབ་ཀྱི་ས་ཁུལ་ཡོངས་རྫོགས་ཀྱི་དེ་ནས་ཨ་ཧྥེ་རི་ཀ་གི་ཨི་ཇིབ་ནས་ལི་བི་ཡ་ནས་བཅས། ཨ་ཧྥེ་རི་ཀ་བྱང་ཕྱོགས་ནས་བྱས་ནས། ཁ་ཆེ་ཨབ་གྷན་སི་ཐན་ནས་ཀྱི་རྒྱ་གར་གྱི་བར་དུ་ལ་དབང་སྒྱུར་བྱེད་མཁན་ཅིག་རེད་ཤག་ད་དེ་གི་རྒྱ་གར་ལ་ཤུགས་རྐྱེན་ག་རང་སླེབས་ཡོད་ཟེར་བ། རྒྱ་གར་ས་ཁུལ་ཡོངས་རྫོགས་དབང་སྒྱུར་བྱེད་མཁན་དེ་འདྲ་དེ་རེད་མི་འདུག་སྐབས་དེ་དུས་ཁ་ཆེ་སྟོན་པ་བྱུང་ཚར་བ་ཡིན་ཙང་ཁོ་ཆོས་ལུགས་དེ་ཁ་ཆེ་རེད་ཤག་ཁ་ཆེ་གི་ནང་ལོགས་ནས་སུ་ནི་ཟེར་དེ་རེད་འདུག་ད་རྩ་བའི་གི་རྒྱལ་རབས་བཞི་པ། ཅེ་ར་རྒྱལ་རབས་ཟེར་ཅིག་བྱུང་ཤག་རྒྱ་གར་ལྷོ་ཕྱོགས་ཀྱི་ས་ཁུལ་ཆུང་ཆུང་ཅིག་གི་མ་གཏོགས་དབང་སྒྱུར་བྱས་མི་འདུག་ང་ཚོ་ཡིན་ན་རྫོང་གཅིག་ཙམ་ཅིག་མ་གཏོགས་མི་འདུག་སྟེ། ཡང་ཁོ་ལ་ནང་གསེས་ཀྱི་རྒྱལ་རབས་གཉིས་བྱུང་འདུག་ཨེ་ཤན་ཏ་ཅ་ར་རྒྱལ་རབས་ཟེར་དེ་ཡིན་ན་རྒྱལ་པོ་མི་ཐོག་17་བྱུང་ཤག་དེ་ནས་ཀ་ལ་ཤི་ཀ་ར་ཟེར་རྒྱལ་རབས་གཅིག་བྱུང་ཤག་དེ་ལ་རྒྱལ་པོ་མི་ཐོག་13་བྱུང་ཤག་ཆོས་ལུགས་དེ་ཧིན་དུ་རང་རེད་ཤག་ཧིན་དུ་གཙང་མ་གཙང་རྐྱང་། ས་ཁུལ་དེ་ཆུང་ཆུང་ཅིག་དུས་རབས་དེ་ངས་ཞུས་སོང་ག་གར་གྱིས་སོང་ག་དུས་རབས་དེ་ཕྱི་ལོའི་སྔོན་གྱི་ལོ་4000་ནས་ཕྱི་ལོའི་རྗེས་ཀྱི་ལོ་1314་གི་བར་དུ་རེད་ལབ་འདུག་བྱས་ཙང་ད་འདི་ཚོ་ཤེས་ཡོང་དུས་ངས་དགོས་ཀྱི་ག་རེ་ཟེར་ན། དེ་རྒྱལ་རབས་དེ་གི་གཅིག་གི་རྗེས་ལ་གཅིག་ཆགས་ཀྱི་ཡོད་མ་རེད། ད་རྒྱལ་ཕྲན་ག་ས་གར་བགོ་བཤའ་རྒྱག་གི་དུས། དེའི་གི་ཆ་ནས་ཤེས་ཀྱི་ཡོད་རེད་བ། ཁོ་ཚོ་མ་ག་དྷ་རྒྱལ་རབས་ཅི་བྱེད་རྒྱལ་རབས་ཟེར་ནས། རྩ་བའི་གི་56་གི་ཤེས་དགོས་ཡག་གི་རྒྱུ་མཚན་དེ་རེད་འདུག་བ། རྒྱལ་རབས་10་གཅིག་ལ་མར་ནར་རེ་ཡིན་ན་ད་གཅིག་གི་འོག་ལ་གཅིག་འགྲོ་དུས། ད་འདི་གུཔྟ་དེ་གི་ཕྱི་ལོའི་རྗེས་ཀྱི་དུས་རབས་པ་སླེབས་ཚར་བ་རེད། ད་ཡང་བསྐྱར་ཕྱི་ལོའི་སྔོན་གྱི་ལོ་ཡར་འགྲོ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཁོ་རྒྱལ་ཕྲན་མ་འདྲ་མ་འདྲ་མ་འདྲ་བ་ཡིན་ཙང་། ཨ་ནི་ཁོ་ཚོ་གི་ཁྱད་པར་བཤད་སྟངས་དེ་རེད་ཤག་ད་རྩ་བའི་གི་བཞི་པ་དེ་ཚར། ནང་གསེས་གཉིས་ཡོད་པ་དེ་ཚར་བྱས། དེ་ནས་རྩ་བའི་ལྔ་པ། ཆོ་ལ་རྒྱལ་རབས་ཟེར་ཡས་དེ། ཕྱི་ལོའི་སྔོན་གྱི་ལོ་301་ནས་ཕྱི་ལོ་1279་གི་བར་དུ་བྱུང་ཤག་ད་ལྟའི་ཆོས་ལུགས་དེ་ཧིན་དུ་དང་ཨ་ནི་ཤ་ཧི་ཀ་རན་ཆེ་ཟེར་གྱི་གཉིས་རེད་ལབ་ཤག་ནང་པ་རེད་ཟེར་ལབ་མི་འདུག་སྟེ། ད་འདི་ཕལ་ཆེར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡོང་པའི་ཁ་ཐུག་ཏུ་བ་ལ་ཁེལ་འདུག་བ། ད་གང་ལྟར་ཆོ་ལ་དེ་ལ་ཡང་རྒྱལ་རབས་གཉིས་བྱུང་ཤག་དང་པོ་དེ་སེ་ཀན་ཆོ་ལ་ཟེར་དེ་ལ་རྒྱལ་པོ་མི་ཐོག་བདུན་བྱུང་ཤག་ཕྱི་ལོའི་སྔོན་གྱི་ལོ་300་ནས་ཕྱི་ལོའི་རྗེས་ཀྱི་ལོ་240་གི་བར་དུ་རེད་ཤག་རྗེས་མ་དེ་ཆོ་ལ་ཨེམ་ཕ་ཡར་ཟེར་གི་འདུག་བ། ཕྱི་ལོ་848་ནས་ཕྱི་ལོ་1279་གི་བར་དུ་དབང་བསྒྱུར་བྱེད་དུས། ད་དེ་གི་ས་ཁུལ་དེ་ཁྱིམ་ཚང་ཤོར་དུ་རྒྱ་གར་ལྷོ་གི་མ་ནི་ཤར་ནས་ཨོ་རི་ས་ནས་ཀྱི་ཀ་ལིང་ཀ་ཏ་ནས་ཀྱི་བང་ལ་ནས་ཀྱི་ནས་མར་འབར་མ་ནས་ཐའི་ལེན་ནས་བྱས་ནས་མ་ལེ་ཤི་ཡ་ནས་ཨིན་ཌོ་ནེ་ཤི་ཡ་བར་ལ་ཁོ་དབང་བསྒྱུར་བྱས་འདུག་བ། མཚོ་འགྲམ་ཚང་མ་དེ། བྱས་ཙང་ཇོ་བོ་རྗེ་དང་བླ་མ་གསེར་གླིང་པ་དང་འདི་ཚོ་གྲུ་གཟིངས་ནང་ལོགས་ལ་ཨིན་ཌོ་ནེ་ཤི་ཡ་བར་ལ་སོང་བསྡད་པའི་བཟོ་འདྲ་ཅིག་དེ་རྒྱལ་ཁམས་གཅིག་ཡིན་པའི་བཟོ་འདྲ་དེ། སྐབས་དེ་དུས་ངས་སྤྱིར་བཏང་དུས་ཚོད་དེ་ད་ག་རང་ཁེལ་འདུག་བ། ཆོ་ལ་རྒྱལ་རབས་སྐབས་སུ། ཨ་ནི་ཆོ་ལ་དེ་རྒྱ་གར་ནུབ་ཕྱོགས་དང་བྱང་ཕྱོགས་ལ་དབང་བསྒྱུར་ཐུབ་མི་འདུག་རྒྱ་གར་ཤར་ཕྱོགས་ཀྱི་མཚོ་འགྲམ་ནས་བྱས་ནས་ས་མ་ནི་ཨིན་ཌོ་ནེ་ཤི་ཡ་བར་ལ་ད་ལྟའི་དབང་དུ་བྱས་པ་ཡིན་ན་རྒྱལ་ཁབ་བདུན་བརྒྱད་ཅིག་གི་མཚོ་འགྲམ་ཚང་མ་དེ་ཆོ་ལ་གི་དབང་བསྒྱུར་བ་རེད་ཟེར། ཨོ་དེ་རེད་ཤག་ཆོ་ལ་རྗེས་མ་ལ་རྒྱལ་པོ་མི་ཐོག་20་བྱུང་འདུག་བ། དེ་ནས་རྩ་བའི་རྒྱ་གར་རྒྱལ་རབས་ས་ཏ་ཝ་ཧ་ན་ཟེར་གཅིག་བྱུང་ཤག་ས་ཏ་ཝ་ཧ་ན་ལ་ནང་གསེས་ཀྱི་དབྱེ་བ་མི་འདུག་ཁོ་རང་ལ་རྒྱ་ རྒྱལ་པོ་མི་ཐོག་བརྒྱད་བྱུང་ཤག་དུས་ཚོད་དེ་ཕྱི་ལོ་217་ནས་ད་མཐའ་མ་དེ་གསལ་པོ་མེད་ཡིན་ས་རེད་ཕལ་ཆེར། ས་ཁོངས་འདྲ་དེ་རྒྱ་གར་དབུས་རྒྱུད་ཀྱི་ཆུང་ཆུང་འདྲ་བོ་ཅིག་མ་གཏོགས་ཞེ་པོ་ཆེན་པོ་རེད་མི་འདུག་ཁོ་ཆོས་ལུགས་དེ་ནང་པ་དང་ཧིན་དུ་གཉིས་ཀ་བྱེད་ཀྱི་ཡོད་རེད། དེ་ལ་ནང་གསེས་མེད་པ་བྱས། ཨ་ནི་རྩ་བའི་གི་རྒྱལ་རབས་བདུན་པ་ཝ་ཀ་ཏ་ཀ་ཟེར་གྱི་བྱུང་ཤག་ཝ་ཀ་ཏ་ཀ་དེ་ལས་ནང་གསེས་ཀྱི་ཡང་རྒྱལ་རབས་གཉིས་འདུག་བ། ཁོ་རང་གི་ལོ་གི་དུས་ཚོད་འདྲ་བོ་དེ་ཕྱི་ལོ་250་ནས་ཕྱི་ལོ་500་ནང་གི་བར་དུ་རེད། ད་ལྟ་ནང་རྒྱག་ཡོད་དེ་ཕྱི་ལོ་250་S་500་S་བྲིས་ཡོད་རེད་བ། ཏན་ཏན་ཞིག་ཡོད་ང་ད་ཁོ། 500་ནས་600་གི་བར་དུ་ཡིན་སྲིད་ཡོད་རེད། རྒྱལ་རབས་ནང་གསེས་གཉིས་ཡོད་པའི་ནང་ལོགས་ནས་ད་དང་པོ་དེ་བྲན་ཆ་ཅི་ཅི་རིང་པོ་ཞེ་དྲག་འདུག་ང་ཚོ་སྐྱོར་དེ་ན་ཕལ་ཆེར་མགོ་བུད་ཡ་ཆགས་ས་རེད་བསམ་གི་འདུག་ཆོས་ལུགས་དེ་ནང་པ་དང་ཧིན་དུ་གཉིས་ཀ་རེད། གཉིས་པ་དེ་དེ་རེད་འདུག་ད་ཝ་ཏ་བྲན་ཆི་ཟེར་དགོས་ས་རེད། དང་པོ་དེ་ནན་ད་བྲན་ཆི་ཟེར་དགོས་ས་རེད། ད་དེ་འདྲའི་གི་རྒྱལ་རབས་གཉིས་བྱུང་ནས་དང་པོ་དེ་ལ་རྒྱལ་ཐོག་བརྒྱད་བྱས། གཉིས་པ་དེ་ལ་དྲུག་བྱས། དེ་ས་ཁུལ་དུ་རྒྱ་གར་ནུབ་ཕྱོགས་ཀྱི་ས་ཆ་གང་ལ་གང་འཚམ་ཅིག་བྱས། ཨ་ཇན་ཏ་དང་ཨེ་ལོ་རི་དེ་ཚོ་ཕལ་ཆེར་རྒྱལ་པོ་འདི་གི་ཝ་ཀ་ཏ་ཀ་གི་རྒྱལ་རབས་འདི་ཚོ་གི་ནང་གསེས་ད་གཉིས་འདུག་ཨ། འོ་དེ་ཚོས་མར་བཟོས་བསྡད་པའི་བཟོ་འདྲ་ཤེས་ཀྱི་འདུག་ཁ་སང་ང་ཚོ་ཨེ་ལོ་ར་ཨེ་ཇན་ཏ་དྲག་པོ་དེ་གི་ཅིག་ཤེས་ཡིན་པ། དེ་ནས་རྩ་བའི་རྒྱལ་རབས་བརྒྱད་པ་ཧ་ཏི་ཡ་དཱ་མི་དཱ་ཟེར་ཤོག་ན་ད་དེ་ག་ལ་ཤོག་ན་ཨ་ཏི་ཡ་དཱ་མི་དཱ་ཡིན་ན་ཅིག་ཁོ་གཞུང་ཁོངས་འདྲ་བ་ཕར་ཏྲ་ཀི་ཨི་རན་གྱི་རྒྱུད་དུ་རེད་འདུག་དེ་འདྲའི་གི་རྒྱལ་རབས་གཅིག་བྱུང་བ་རེད། དེ་ལ་ནང་གསེས་སྐད་མི་འདུག་ཨ་ཏི་ཡ་དཱ་མི་དཱ་ཁོ་རང་གི་རྒྱལ་རབས་དེ་ལ་རྒྱལ་པོ་མི་ཐོག་18་བྱུང་བ་རེད། ས་ཁུལ་དེ་ཨི་རན་ནས་ཚུར་ཨབ་གྷ་ནི་སི་ཐན་ནས་པ་ཀི་སི་ཐན་ནས་རྒྱ་གར་གྱི་བར་དུ་དབང་བསྒྱུར་བ་རེད། རྒྱ་གར་ནུབ་ཕྱོགས་ཀྱི་བར་དུ་རྒྱ་གར་ཤར་ཕྱོགས་ལ་ཚུར་ཁྱབ་ཐུབ་མི་འདུག་ད་དེ་གི་ཆོས་དེ་ནང་པ་ཡང་བྱེད་ཀྱི་ཡོད་རེད། ཨ་ནི་ཧ་ལམ་ཟེར་བྱས་བྱེད་ཀྱི་ཡོད་རེད། དེ་ནས་རྩ་བའི་གི་རྒྱལ་རབས་དགུ་པ་ཨན་ཌྲོ་སེ་ཐན་ཟེར་དེ་ཕྱི་ལོའི་སྔོན་གྱི་ལོ་900་ནས་བྱས་ནས་ཕྱི་ལོའི་རྗེས་ཀྱི་ལོ་45་གི་བར་ལ་ནང་གསེས་འདྲ་བོ་དེ་རྒྱལ་རབས་བཞི་བྱས། མིང་དམིགས་བསལ་དེ་འདྲ་ཁ་ཤས་མ་གཏོགས་མི་འདུག་དང་པོ་དེ་རྒྱ་གར་བྱང་ཕྱོགས་ཨབ་གྷ་ནི་སི་ཐན་དང་ད་ལྟ་པ་ཀི་སི་ཐན་དང་རྒྱ་གར་བྱང་ཕྱོགས་ལ་དབང་བསྒྱུར་མཁན་དེ་རེད། ཆོས་ལུགས་ནང་པ་དང་ཧིན་དུ་དང་དེ་འདྲ་བྱས། རྒྱལ་པོ་མི་ཐོག་12་བྱུང་ཤག་གཉིས་པ་དེ་ལ་མ་དཱ་ར་ཨེ་རི་ཡ་ཟེར་དེ་ལ་དབང་བསྒྱུར་མཁན་གྱི་རྒྱ་ཨན་ཌྲོ་སེ་ཐན་རྒྱལ་རབས་གཅིག་བྱུང་ཤག་དེ་ལ་རྒྱལ་པོ་མི་ཐོག་བཞི་བྱུང་ཤག་གསུམ་པ་དེ་ཨ་པ་ར་ཇི་ར་ཇི་ཟེར་གཅིག་བྱུང་ཤག་དེ་ལ་རྒྱལ་པོ་མི་ཐོག་གསུམ་བྱུང་ཤག་ནི་བཞི་པ་དེ་མེ་ནོ་ལོ་ཀོ་ཟེར་གཅིག་གི་རྒྱལ་རབས་གཅིག་བྱུང་ཤག་དེ་ལ་རྒྱལ་པོ་མི་ཐོག་གསུམ་བྱུང་འདུག་བ། ད་དེ་ནང་གསེས་བཞི་དེ་ཨན་ཌྲོ་སེ་ཐན་གྱི་ནང་ལོགས་རེད་ད། ད་དེ་ནས་རྩ་བའི་10་པ་ཨན་ཌྲོ་པ་ཐན་གྱི་རུལ་ཟེར་དེ་བྱུང་ཤག་དེ་ཕྱི་ལོའི་རྗེས་ཀྱི་ལོ་21་ནས་ལོ་100་གི་བར་དུ་ས་ཆ་དེ་སྔོན་མ་དེ་དང་ཨན་ཌྲོ་སྔོན་མ་དང་གཅིག་པ་འདྲ་བ་རེད། ཆོས་ལུགས་དང་ཚང་མ། ཁོ་ཚོ་གི་ས་ཁུལ་དེ་ད་ལྟ་ཨབ་གྷ་ནི་སི་ཐན་དུ་ལྟེ་བ་རེད་ཤག་དེ་ནས་ཕར་ཨི་རན་བར་ཆགས་ཀྱི་འདུག་ཚུར་རྒྱ་གར་གྱི་ལྡི་ལི་ཚུགས་བར་དུ་ལ་ཆགས་ཀྱི་འདུག་ད་ང་ཚོ་བོད་ཀྱི་ཨོ་རྒྱན་གྱི་ཡུལ་དང་ཨིན་དྲ་བོ་དྷི་དང་ད་ལྷག་པར་གསང་སྔགས་རྙིང་མ་ཡིན་ན་དགའ་རབ་རྡོ་རྗེ་ཁོང་འདྲ་ཅིག་ཏོག་ཙེ་འདྲ་ཅིག་སྐྱེ་དགོས་ན། དུ་བ་ཕར་སྐྱེ་དགོས་ཀྱི་ཡོད་རེད་བ། དེ་གི་དུས་རབས་དེ་འདི་འདྲའི་ཆགས་ཡོད་ས་རེད་བསམ་གྱི་འདུག་ད་ང་ཚོ་གི་རྒྱལ་པོ་ཨིན་དྲ་བོ་དྷི་དེ་ཚོ་ཞེ་པོ་ཡིན་ཟེར་གྱི་ཡོད་རེད་བ། ང་ཚོ་ནང་པའི་རྒྱལ་རབས་ནང་བཤད་ཡོང་དུས་གྲོང་ཁྱེར་རེ་རེ་ལ་མི་ཚང་འབུམ་ཕྲག་དང་འབུམ་ཕྲག་ཡོད་མཁན། དེ་ཚ་སྐབས་དེ་དུས་འཛམ་བུ་གླིང་གི་མི་གི་གྲངས་འབོར་དེ་ཞེ་དྲག་ཉུང་ཉུང་རེད་བ། ད་དེ་ཡང་ད་ད་ལྟ་ཨབ་གྷ་ནི་སི་ཐན་གི་ནང་ལོགས་ལ་ཡོད་ཟེར་ཡོང་དུས། ད་རྒྱ་གར་གྱི་རྒྱལ་རབས་འདི་ཚོ་ནང་ལོགས་ལ་ཟུར་ཙམ་འདོན་དགོས་རེད་བ། ང་ཚོ་རྒྱལ་པོ་ཨིན་དྲ་བོ་དྷི་རྩིས་མ་ཆོད་པ་ཡིན་ན། ཨ་ནི་གསང་སྔགས་དེ་གི་ཞེ་དྲག་ཁུངས་མི་ཆོད་ཆགས་ཡ་ཉེན་ཁ་ཡོད་རེད་བ། ད་ཨིན་དྲ་བོ་དྷི་དེ་གི་ཡིན་ན་བཤད་སྟངས་ལ་ནི་རྒྱལ་པོ་ཞེ་པོ་དེ་འདྲ་ལོ་རྒྱུས་ཐོག་ལ་སྐད་གྲགས་ཡོད་མཁན་ཡིན་ཟེར་དུས། ད་ས་གནས་ས་ཐོག་མི་རང་གི་ཆོས་ལུགས་ཀྱི་སྐད་ཆ་མ་རེད། སོ་སོ་གི་རྒྱལ་པོ་རྒྱལ་རབས་ མར་གོང་འགྲོ་ཡོང་དུས་དེའི་ནང་ལོགས་ལ་ཁྱོན་ནས་མེད་མཁན་གྱི་སྐྱ་བོ་སྐད་གྲགས་ཆེན་པོ་མི་ཚང་ས་ཡ་མང་པོ་ཡོད་མཁན་དེ་འདྲ་ཡིན་ཟེར་ན་ཁྱད་མཚར་ཆགས་ཀྱི་རེད་བ། དེ་ལྟར་འདི་ཚོ་རྩད་གཅོད་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཡོད་ས་རེད་བསམ་འདུག་ད་དེ་ནས་རྩ་བའི་རྒྱལ་རབས་15་ཡ་ཨིན་ཌོ་པར་ཐིན་ཟེར་ཡ་དེ་རེད་འདུག་བ། དེ་ཡིན་ཡ་དེ་ས་ཁུལ་དེ་གི་དང་ཆོས་ལུགས་དང་གང་ག་དེ་གཅིག་པ་ཡིན་པ་གང་ཞིག་ལས། དེ་སྔོན་ཆད་ལ་གཉིས་ཡོང་དགོས་དོན་དེ། གུཔྟ་གི་རྒྱལ་རྒྱུད་དེ་གི་ཁོ་པ་རུ་ཐུ་བ་ལ་ཡང་ཁྲོམ་འདྲ་གཅིག་བྱས་ནས་དེ་འདྲའི་ཅིག་བྱས། ཡང་བསྐྱར་ཁོ་ཡང་བསྐྱར་གསོ་འདྲ་གཅིག་བྱས་དུས་མཐའ་མ་དེ་ཡང་གུཔྟ་གི་གུཔྟ་ལ་རྒྱལ་ཐོག་15་བྱུང་ཡོད་རེད་བ། བྱས་ཙང་དེ་རྒྱལ་པོ་ག་རེ་ཡིན་ན་གཅིག་གིས་ཙནྡྲ་གུཔྟ་ཡིན་ན་ག་རེ་ཡིན་ན་གཅིག་གིས་དེ་ནས་ཨིན་ཌོ་གི་དེ་རྦད་དེ་རྩ་མེད་བཟོས་ནས་དེ་ནས་ཁོ་རང་གི་ཕར་དབང་བསྒྱུར་བྱས་འདུག་བ། སྔོན་མ་ཨིན་ཌོ་རྒྱལ་ཁམས་ཀྱི་ས་ཆ་ཚང་མ་དེ་གུཔྟ་གི་དབང་དུ་བསྡུས་ཡོད་ས་རེད། ཨོ་དེ་བྱས། ད་ཨིན་ཌོ་གཉིས་དེ་བྱས། ཨིན་ཌོ་མཐའ་མ་དེ་ལ་ནང་གསེས་ཀྱི་རྒྱལ་རབས་དེ་འདྲ་མི་འདུག་ཨིན་ཌོ་15་དེ་ལ་པར་ཐིན་ལ་ཨིན་ཌོ་པར་ཐིན་ཟེར་དེ་ལ། ད་དེ་གི་འོག་ཏུ་རྩ་བའི་གི་རྒྱ་གར་གི་རྒྱལ་རབས་11་པ་ཀུ་ཤ་ན་ཟེར་དེ་རེད་ཤག་ཀུ་ཤ་ན་ཟེར་དེ་ལ་ཁོ་རང་ནང་གསེས་ལ་ཡང་རྒྱལ་རབས་དེ་འདྲ་གལ་ཆེ་བར་བཤད་མི་འདུག་སྟེ། ཀུ་ཤ་ན་རྒྱལ་རབས་ལ་རྒྱལ་པོ་མི་ཐོག་11་བཤད་འདུག་བ། ད་དེ་རྒྱ་གར་བྱང་ཕྱོགས་ནས་ཀྱི་ཨབ་གྷན་སི་ཐན་ནས་བྱས་ནས་ཤིན་ཅང་ནས་ཀྱི་ཕར་ཀྱི་ཁྱབ་ཡོང་དུས་ཏུན་ཧོང་གི་རྒྱུད་དུ་བ་ཕར་ཁྱབ་བསྡད་པའི་བཟོ་ནི་འདུག་ད་ངས་ཁ་སང་རོབ་ཙམ་མ་རེ་མིན་ནས་དེར་ལྟ་ཡོང་བའི་སྐབས་སུ་རྒྱ་གར་གྱི་ས་ཁོངས་ཡོངས་རྫོགས་རྒྱ་སྐྱེད་བྱེད་མཁན་ད་ཆེ་ཤོས་འདྲ་བོ་དེ་མངའ་ཁོངས་ཆེ་ཤོས་བརྩི་དགོས་ན་ཨ་ཤོ་ཀ་དང་གཅིག་ཨ་ནི་ཀུ་ཤ་ན་ཟེར་དེ་དང་གཉིས། གསུམ་པ་དེ་ད་འོག་ལ་ཡོང་གི་རེད། མོང་གོལ། ད་ལྟ་ལྡི་ལི་གི་ཏཱཇ་མ་ཧལ་ཟེར་ནས་ལྷ་ཁང་སྐད་གྲགས་ཆེན་པོ་བརྒྱབ་བསྡད་མཁན་ཁ་ཆེ་གི་རྒྱལ་པོ་དེ། ད་དེ་གསུམ་དེ་ཡིན་པའི་བཟོ་འདྲ་ཅིག་འདུག་ད་ངས་རོབ་ཙམ་མ་གཏོགས་བལྟ་ཡོད་མ་རེད་བ། དུས་རབས་དེ་ཕྱི་ལོ་800་ནས་ཕྱི་ལོ་225་གི་བར་རེད་འདུག་ཨ་ལས་ད་ལྟ་རྩ་བའི་རྒྱལ་རབས་10་པ་ཨིན་ཌོ་པར་ཐིན་གྱི་ལོ་ཚིགས་དེ་ལབ་ཡོད་ས་མ་རེད། དེ་ལོ་ཚིགས་དེ་ཕྱི་ལོ་8་ཀྱི་ལོ་21་ནས་ཕྱི་ལོ་8་ཀྱི་ལོ་10་བར། 10་ག་རེ་ཟེར་100་བར་དུ་རེད་ཤག་དེ་རྒྱལ་པོ་མི་ཐོག་དགུ་བྱུང་འདུག་བ། མངའ་ཁོངས་དང་རྩ་བའི་གི་ཁོ་རང་གི་ལྟེ་གནས་འདྲ་བོ་དེ་ཡང་ཨིན་ཌོ་སའི་ཐིན་དང་གཅིག་པ་བྱས། ཨོ་དེ་འགྲོ་ཚར་སོང་ཨ། ད་རྩ་བའི་གི་རྒྱལ་རབས་12་པ་པ་ལ་བ་རྒྱལ་རབས་ཟེར་གཅིག་བཤད་ཤག་ད་དེ་ཧ་ཅང་གི་ཆུང་ཆུང་རེད་ཤག་ཞེ་དྲག་ནང་གསེས་གསུམ་འདུག་དེ་རེ་བཞིན་ནས་ཞུ་དགོས་ས་མ་རེད། ཁོ་རང་གི་ཆོས་ལུགས་དེ་ཧིན་དུ་བྱས། རྒྱ་གར་གི་ལྷོ་ཕྱོགས་ལ་བྱེད་དུས་ཧ་ཅང་གི་ས་ཆ་ཆུང་ཆུང་བྱས། ཡིན་ན་ཡང་ད་ཁོ་རང་ལ་དུས་ཀྱི་འཕོ་འགྱུར་འདྲ་ཅིག་གིས་རྒྱལ་རབས་གསུམ་བཞག་དུས་རྒྱལ་རབས་དང་པོ་ལ་རྒྱལ་ཐོག་གཉིས། གཉིས་པ་ལ་12། གསུམ་པ་ལ་12། དེ་འདྲའི་ཅིག་བྱུང་ཤག་དེ་ནས་རྩ་བའི་གི་རྒྱལ་རབས་13་པ་བ་ན་བ་སི་ཀ་དམ་པ་སི་ག་རེ་ཡིན་ན་གཅིག་ལབ་པ་ས་དེ་འདྲའི་གི་རྒྱལ་རབས་ཅིག་བྱུང་ཤག་དེ་ཡང་རྒྱ་གར་ལྷོ་ཕྱོགས་ཀྱི་ཧ་ཅང་གི་ཆུང་ཆུང་ཅིག་འདུག་དེ་ལ་ནང་གསེས་སུ་སྐད་མི་འདུག་ཀ་དམ་པ་སི་རྒྱལ་རབས་དེ་ལ་རྒྱལ་ཐོག་མི་མགོ་10་བྱུང་ཤག་ཆོས་ལུགས་དེ་ཧིན་དུ་དང་གཅེར་བུ་བ་རེད་ཤག་དེ་ནས་རྩ་བའི་རྒྱལ་རབས་14་པ་ནུབ་ཕྱོགས་ཀྱི་གངྒཱ་རྒྱལ་རབས་ཟེར་གྱི་འདུག་དེ་ལ་ནང་གསེས་ཀྱི་རྒྱལ་རབས་བྱུང་མི་འདུག་སྟེ། ནུབ་ཀྱི་གངྒཱ་རྒྱལ་རབས་ཁོ་རང་ལ་རྒྱལ་པོ་མི་ཐོག་25་བྱུང་ཤག་དེ་ཡང་རྒྱ་གར་ལྷོ་ཕྱོགས་ཀྱི་དེང་སང་བྱས་ན་ཀེ་ར་ལ་ཟེར་ཡ་དེ་ལ་ཧ་ཅང་གི་ཆུང་ཆུང་ཅིག་ལུང་པ་ཆུང་ཆུང་ཅིག་མ་གཏོགས་ཁོ་གས་མི་འདུག་དེ་གི་དུས་རབས་འདྲ་བོ་དེ་ཕྱི་ལོའི་350་ནས་ཕྱི་ལོ་124་གི་བར་དུ་རེད་ཤག་ཀ་དམ་པ་གི་དུས་རབས་དེ་ལབ་སོང་ཡ། ཀ་དམ་པ་སི་གི་དུས་རབས་དེ་ཕྱི་ལོའི་345་ནས་ཕྱི་ལོ་525་གི་བར་དུ་རེད་འདུག་ད་དེ་གའི་ད་ཧ་ཅང་གི་ཆུང་ཆུང་རེད་ཤག་དེ་ནས་རྩ་བའི་རྒྱལ་རབས་15་པ་མི་ཏྲི་ཀ་ཟེར་གྱི་རྒྱལ་རབས་གཅིག་བྱུང་ཤག་དེ་ལ་ནང་གསེས་གས་མི་འདུག་ཁོ་རང་ལ་རྒྱལ་པོ་མི་ཐོག་20་བྱས། ཕྱི་ལོ་470་ནས་ཕྱི་ལོ་776་གི་བར་དུ་རེད་ཤག་རྒྱ་གར་ནུབ་ཕྱོགས་གུ་ཇུ་ར་ཏི་མངའ་སྡེའི་ནང་ལོགས་ཀྱི་ཡང་ས་ཆ་ཆུང་ཆུང་ཅིག་རེད་ཤག་ཁོ་ཆོས་ལུགས་དེ་ཧིན་དུ་རེད་ཤག་དེ་ནས་རྩ་བའི་གི་རྒྱ་གར་གྱི་རྒྱལ་རབས་56་ནང་གི་16་པ་ཅཱ་ལུ་ཀྱའི་རྒྱལ་རབས་ཟེར་གཅིག་བྱུང་ཤག་ དེ་དུས་རབས་དེ་ཕྱི་ལོ་543ནས་1156གི་བར་དུ་རེད་ཤག་དེ་ལ་ནང་གསེས་གཉིས་འདུག་ཅཱ་ལུ་ཀྱ་ཟེར་དེ་གཅིག་པ་གཅིག་དང་པོ་དེ་བ་དཱ་མི་ཟེར་གཅིག་དང་ཀི་ལ་ཡ་ན་ཟེར་གི་ཟེར་རེད། དེ་འདྲའི་གི་ནང་གསེས་རྒྱལ་རབས་གཉིས་བྱུང་ནས་རྒྱལ་རབས་དང་པོ་དེ་ལ་རྒྱལ་པོ་མི་ཐོག་དགུ་དང་གཉིས་པ་དེ་ལ་རྒྱལ་པོ་མི་ཐོག་12བྱུང་ཞིང་། དེ་རྒྱ་གར་ལྷོ་ནུབ་ཕྱོགས་ཀྱི་ས་ཆ་ཨོ་ཙི་ནས་མངའ་སྡེ་འདྲ་གཅིག་ཙམ་གཅིག་གི་རྒྱལ་པོ་རེད་འདུག་ཆོས་ལུགས་དེ་ཧིན་དུ་དང་གཅེར་བུ་བ་རེད་ཤག་ད་དེ་ནས་རྩ་བའི་རྒྱལ་རབས་17པ་ཤི་ཤ་ན་ག་རྒྱལ་རབས་ཟེར་གཅིག་བྱུང་ཤག་དེ་ལ་ནང་གསེས་མི་འདུག་དེ་རྒྱལ་པོ་མི་ཐོག་གཉིས་བྱས་ཕྱི་ལོ་600ཏག་ཏག་ནས་626གི་བར་དུ། ད་མི་ལོ་26ཏག་ཏག་རེད་འདུག་བ། དེ་ལ་རྒྱལ་པོ་མི་ཐོག་གཉིས་བྱུང་ནས་བང་ག་ལ་ཟེར་ཡ་ད་ལྟ་བང་ག་ལ་རྒྱལ་ཁབ་དང་རྒྱ་གར་གྱི་བེང་གོལ་ཟེར་མངའ་སྡེ་དེ་གའི་སྔོན་མ། ད་བེང་གོལ་ཟེར་ག་ཚད་བརྩི་དགོས་ན་དེ་ཆིག་སྒྲིལ་བཟོ་མཁན་གྱི་ཐོག་མའི་གི་རྒྱལ་རབས་དེ་རེད་ཟེར་ཤག་དེ་ནས་རྩ་བའི་གི་རྒྱལ་རབས་18པ་ཧ་ཤ་ཟེར་དེ་རེད་ཤག་ཧ་ཤ་རྒྱལ་རབས་ལ་ནང་གསེས་མེད་པའི་རྒྱལ་ཐོག་གཅིག་རང་བཞག་འདུག་ཕྱི་ལོ་606ནས་647གི་བར་དུ་ལ་རྒྱ་གར་བྱང་ཕྱོགས་ཡོངས་རྫོགས་དུ་དབང་བསྒྱུར་ཤག་ད་སྲོང་བཙན་སྒམ་པོའི་སྐབས་ལ་འཁེལ་འདུག་སྟེ། རྒྱ་ནག་གི་ཞོན་ཙང་རྒྱ་གར་ལ་ཡོང་བའི་སྐབས་སུ་ད་རྒྱལ་པོ་དེ་རེད་ཤག་ཟེར་ནས་དེ་འདྲ་ཡོད་རེད་ཟེར་གི་འདུག་ཡིན་ན་ཡང་མར་ལྷོ་ཕྱོགས་ལ་ཁྱབ་འདུག་ད་བྱང་ཕྱོགས་ཡོངས་རྫོགས་དུ་ཁོའི་དབང་དུ་གྱུར་འདུག་དེ་ནས་རྩ་བའི་རྒྱལ་རབས་16པ་ཀུ་ཅུ་ར་པ་ཏི་ཧ་ར། ད་དེ་གཉིས་ཡང་ན་གཅིག་ལབ་ན་འགྲིག་གི་ཟེར། པ་ཏི་ཧ་ར་ལབ་ན་ཀུ་ཅུ་ར་ལབ་ན། ནང་གསེས་མེད་པའི་རྒྱལ་པོ་མི་ཐོག་16བྱུང་ཤག་དུས་རབས་དེ་ཕྱི་ལོ་650ནས་ཕྱི་ལོ་1136གི་བར་རེད་ཤག་དེ་གིས་རྒྱ་གར་ཕལ་ཆེ་བ་དུ་དབང་བསྒྱུར་བྱས་ཤག་ཆོས་ལུགས་ནི་ཧིན་དུ་རྐྱང་པ་རེད་ཤག་གོ། ད་ལྟ་ག་རེ་ཟེར་མོ་ཡན་གྱི་རྒྱལ་རྒྱུད་ཀྱི་རྗེས་ལ་གུཔྟ་དང་ཁུ་ཤི་ན་ཕར་ཕུད་པའི་ད་ཁོ་ཆེ་ཤོས་འདྲ་བོ་ཅིག་དབང་བསྒྱུར་བྱས་ཤག་དེ་ནས་རྩ་བའི་རྒྱལ་རབས་20པ་ར་ཤི་ཏྲ་ཀུ་ཏི་ཟེར་གྱི་རྒྱལ་རབས་ཅིག་བྱུང་ཤག་ནང་གསེས་མེད་པའི་རྒྱལ་པོ་མི་ཐོག་15བྱུང་ཤག་ཕྱི་ལོ་735ནས་982གི་བར་ལ་དབང་བསྒྱུར་ཤག་དེ་རྒྱ་གར་གྱི་ནུབ་ཕྱོགས་ཕལ་ཆེ་བ་མ་གཏོགས་ཀྱི་སྤྱིར་བཏང་གི་བྱང་ཕྱོགས་དང་ཤར་ཕྱོགས་ལ་ཚུར་བསྙབ་ཐུབ་མི་འདུག་དེ་ནས་རྩ་བའི་རྒྱལ་རབས་21པ་ཀྲོ་མར་ཁི་ལིན་ཟེར་ཡག་གི་རྒྱལ་རབས་ཅིག་བྱུང་ཤག་དེ་ལ་ནང་གསེས་མེད་པའི་རྒྱལ་པོ་མི་ཐོག་36བྱུང་ཤག་ཕྱི་ལོ་736ནས་ཕྱི་ལོ་1192གི་བར་དུ་རེད་ཤག་རྒྱ་གར་བྱང་ཕྱོགས་ཀྱི་ས་ཁུལ་ཆེན་པོ་ཞེ་དྲག་མི་འདུག་ད་ལྡི་ལི་ཡན་ཆད་དུ་བ་ནས་གང་ལ་གང་འཚམ་ཅིག་ཞིང་ཆེན་འདྲ་གཉིས་ཀྱི་ཚོད་འདྲ་ཅིག་དབང་བསྒྱུར་བྱེད་ཀྱི་ཡོད་ས་རེད། དེ་ནས་རྩ་བའི་རྒྱལ་རབས་22པ་པཱ་ལ་རྒྱལ་རབས་ཟེར་གྱི་བྱུང་ཤག་པཱ་ལ་རྒྱལ་རབས་དེ་ནང་གསེས་མེད་པའི་རྒྱལ་པོ་མི་ཐོག་20བྱུང་ཤག་ཕྱི་ལོ་750ནས་1174བར་རེད། ད་ལྟའི་ས་ཆ་འདི་བང་ག་ལ་རེད་ཤག་ཁོ་ནང་པ་རྐྱང་པ་རེད་ཤག་ཆོས་ལུགས་དེ། ད་ང་ཚོ་གི་ལོ་རྒྱུས་ནང་གོང་དུ་ཞུས་པ་ནང་བཞིན་ཙནྡྲ་བདུན་དང་པཱ་ལ་བདུན་ཟེར་ཡག་གི་པཱ་ལ་དེ་ཡིན་ས་རེད། ཁ་ཤས་ཀྱིས་21ཡོད་རེད་ཟེར་གྱི་འདུག་ཁ་ཤས་ཀྱིས་19ཡོད་རེད་ཟེར། བོད་ཀྱི་ལོ་རྒྱུས་ནང་འདྲ་མི་འདྲ་འདུག་ཡིན་ན་ཡང་དེའི་ནང་ལོགས་ནས་ད་ཆོས་ཀྱི་ཐོག་ལ་བྱས་རྗེས་ཆེ་ཤོས་ཀྱི་བདུན་གྱི་ཚུལ་བརྩིས་ནས་ད་པཱ་ལ་བདུན་ཟེར་ནས་བོད་པའི་ལོ་རྒྱུས་ནང་དེ་བཤད་ཀྱི་ཡོད་རེད་བ། གཞན་དག་དེ་གའི་ཆོས་ཀྱི་ཐོག་ལ་ཞེ་དྲག་བྱས་རྗེས་མེད་ཡིན་ས། ནང་ཆོས་ཀྱི་ཐོག་ལ་བྱས་ཙང་བགྲང་གི་ཡོད་མ་རེད་མ་གཏོགས། རྩ་བའི་ཁོ་རང་ངས་ད་ལྟ་རེ་མིག་ཡར་བྱས་པ་ཡིན་ན་པཱ་ལ་20འདུག་རྒྱལ་ཐོག་འདྲ་བོ་དེ། ད་གཅིག་གཉིས་ཁྱད་པར་གང་ཡང་མི་འདུག་ཨ། མི་མཐུན་པ་ཡོད་སྲིད་པ་རེད། ང་ཚོ་བོད་ཀྱི་རྒྱལ་རབས་ལ་ཡང་མི་མཐུན་པ་ཞེ་དྲག་ཡོད། མང་ཉུང་། གཞན་ཕར་བཞག་སྟེ་གནམ་གྱི་ཁྲི་བདུན་དེ་ལ་མང་ཉུང་རྩོད་པ་ཞེ་པོ་འདུག་ཁ་ཤས་ཀྱིས་ཁྲི་དྲུག་རེད་ཟེར། ཁ་ཤས་ཀྱིས་བདུན་རེད་ཟེར། ཁ་ཤས་ཀྱིས་ཁྲི་བདུན་བཞག་ན་ཡང་དེ་ནི་གྲི་གུམ་བཙན་པོ་ཡར་བརྒྱབ་ནས་བདུན་བརྩི་དགོས་རེད་ཟེར་བའི་བཟོ་འདྲ་རྙོག་དྲ་ཞེ་པོ་ཡོད་རེད་བ། དེ་འདྲ་བ། དེ་གའི་ང་ཚོ་དཔྱད་པ་རྒྱག་མི་དགོས་པ་བྱས། གང་ལྟར་དེ་རེད་ཤག་པཱ་ལ་བདུན་ཟེར་ཡག་གི་རྒྱལ་རབས་དེ། དེ་ང་ཚོ་བོད་ཀྱི་ལོ་རྒྱུས་ནས་ཞེ་པོ་དོན་དངོས་ཡོད་ཡིན་ཙང་དུས་རབས་དེ་ཡང་བསྐྱར་གཅིག་ལབ་པ་ཡིན་ན། ཕྱི་ལོ་750ནས་ཕྱི་ལོ་1174གི་བར་དུ་རེད་ཤག་པཱ་ལ་རྒྱལ་རབས་དེ་བང་གལ་གྱི། དེ་ནས་རྩ་བའི་རྒྱལ་རབས་23པ་པ་ར་མ་ར་ཟེར་གཅིག་གི་རྒྱལ་རབས་ཅིག་བྱུང་ཤག་དེ་ལ་ནང་གསེས་མེད་པའི་རྒྱལ་པོ་མི་ཐོག་25བྱུང་ཤག་ཆོས་ལུགས་དེ་ཧིན་དུ་རྐྱང་པ་རེད་ཤག་ཕྱི་ལོ་དེ་800ནས་1300བཅུ་མེད་ལྔ་བར་དུ་རེད་ཤག་ཁོ་རང་གི་ས་ཆ་དེ་རྒྱ་གར་དབུས་དཀྱིལ་གྱི་ཁོར་ཡུག་ཆུང་ཆུང་ཅིག་རེད་ཤག་མངའ་སྡེ་གཅིག་ཙམ་ཅིག་དེ་ནས་རྩ་བའི་རྒྱལ་རབས་34པ་སེ་ནི་ཡ་དེ་བའི་རྒྱལ་རབས་དེ་ལ་ནང་གསེས་མེད་པའི་རྒྱལ་པོ་མི་ཐོག་29བྱུང་ཤག་དུས་རབས་དེ་ཕྱི་ལོ་850ནས་1334གི་བར་དུ་རེད་ཤག་ས་ཆ་དེ་རྒྱ་གར་དབུས་དཀྱིལ་གྱི་ད་ལྟ་པ་ར་མ་ར་དང་ཕལ་ཆེར་འདྲ་བོ་རེད་ཤག་དེ་ནས་རྩ་བའི་གི་རྒྱལ་རབས་35པ་རོ་པ་ཀ་རྒྱལ་རབས་ཟེར་གཅིག་བྱུང་ཤག་དེ་ལ་ནང་གསེས་གཉིས་འདུག་བྷ་ར་ཧ་མི་ཤ་ཧི་རྒྱལ་རབས་ཟེར་གཅིག་དང་། ཇུ་ན་ཡ་ཤ་ཧི་རྒྱལ་རབས་ཟེར་གཅིག་རྒྱལ་རབས་གཉིས་བྱུང་ཤག་དང་པོ་དེ་ལ་རྒྱལ་པོ་མི་ཐོག་གསུམ། དུས་རབས་དེ་ཕྱི་ལོ་890ནས་964གི་བར་དུ། གཉིས་པ་དེ་ཕྱི་ལོ་964ནས་ཕྱི་ལོ་1026གི་བར་དུ་རེད་ཤག་ས་ཆ་དེ་ད་ལྟའི་དབང་དུ་བྱས་པ་ཡིན་ན་ཨབ་གྷ་ནི་སི་ཐན་ནང་ལོགས་ལ་རེད་ཤག་ཆོས་ལུགས་དེ་ནང་པ་དང་ཧིན་དུ་གཉིས་ཀ་རེད་ཤག་དེ་ནས་རྩ་བའི་རྒྱལ་རབས་26པ། ད་ངས་སྔོན་མ་དེ་ཁ་ཤས་30ནང་ལ་3132ལབ་བསྡད་ཟེར། ད་དེ་ཡང་བཅུ་མ་གཏོགས་2102སུ་མ་བརྩིས་དེ་ནི་འགྲིག་20དང་32ནི་ཕལ་ཆེར་འཕྲོག་སོང་ཟེར་རེད། དེ་ཡིན་དུས་ད་དངོས་གནས་ཀྱི་རྩ་བའི་རྒྱལ་རབས་26པ་དེ་སླེབས་ཤག་རྩ་བའི་རྒྱལ་རབས་26པ་དེ་ཧོ་ས་ལ་རྒྱལ་རབས་ལས་ནང་གསེས་མེད་པའི་རྒྱལ་པོ་མི་ཐོག་12བྱུང་ཤག་དུས་རབས་དེ་ཕྱི་ལོ་1000ཏག་ཏག་ནས་ཕྱི་ལོ་1346གི་བར་རེད་ཤག་རྒྱ་གར་ལྷོ་ཕྱོགས་ཀྱི་ས་ཆ་ཆུང་ཆུང་ཅིག་རེད་ཤག་ཆོས་ལུགས་དེ་ཧིན་དུ་རེད་ཤག་དེ་ནས་རྩ་བའི་རྒྱལ་རབས་27པ་སེན་ན་དེ་ཨེམ་ཕ་ཡར་རེད་ཤག་ད་རྒྱལ་རབས་ལབ་ཤོག་ནང་གསེས་མེད་པའི་རྒྱལ་པོ་མི་ཐོག་དྲུག་བྱུང་ཤག་དུས་རབས་དེ་ཕྱི་ལོ་1070ནས་ཕྱི་ལོ་1230གི་བར་དུ་རེད་ཤག་ས་ཆ་དེ་བྷང་ག་ལ་རེད་ཤག་ཆོས་ལུགས་དེ་ནང་པ་དང་ཧིན་དུ་གཉིས་ཀ་རེད་ཤག་ད་ང་ཚོ་གི་པཱ་ལ་བདུད་ཙནྡྲ་བདུད་སེ་ན་བཞི་ཟེར་ཡག་གི་སེ་ན་དེ་འདི་ནས་ཡིན་རྒྱུ་རེད་བསམ་གི་འདུག་ད་དྲུག་ནང་ལོགས་ནས་ཡང་བོད་པའི་གྲོགས་པོ་རང་བཞི་ཚོ་ཞིག་ཡིན་རྒྱུ་རེད་བ། དེ་ནས་རྩ་བའི་རྒྱལ་རབས་28པ། གངྒཱ་ཤ་མི་རྒྱལ་རབས་ཟེར་གཅིག་བྱུང་ཤག་གངྒཱ་ཤ་མི་རྒྱལ་རབས་ཀྱི་ནང་ལོགས་ལ་ནང་གསེས་མེད་པའི་རྒྱལ་པོ་མི་ཐོག་11བྱུང་ཤག་ཕྱི་ལོ་1078ནས་ཕྱི་ལོ་1434གི་བར་དུ་རེད་ཤག་ས་ཆ་དེ་རྒྱ་གར་ཤར་ཕྱོགས་བྷང་ག་གི་འཁྲིས་དེ་ནས་དེ་ས་ཁྱོན་ཆུང་ཆུང་ཅིག་མ་གཏོགས་མི་འདུག།